དྲ་ལམ་བོད་སྐད་དང་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་འདི་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་དུ་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་གི་དེབ་ཀྱི་མིང་ལ་Essential English Grammar མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་ཆགས་ཀྱི་ཡོད། དེ་ནས་ང་ཚོ་ཁ་སང་གོང་ལ་ནི་དེབ་འདི་གི་ཡུ་ནིཊ་དང་པོ་ནི། ད་ང་ཚོ་སློབ་ཚན་གྱི་ཡུ་ནིཊ་དང་པོ་འདི་གི་བརྗོད་གཞི་འདྲ་བོ་དེ་ག་རེ་རེད་ཟེར་བ་ཡིན་ན། is དང་གཅིག am are འདི་གསུམ་དེ་ཆ་ཚང་ཁྲིད་ཟིན་པ་རེད། ཨ་ནི་རྣམ་པ་ཚོ་འདི་གི་སློབ་ཚན་དེ་གཟིགས་མེད་པ་ཡིན་ན། བརྙན་འདི་གི་འབྲེལ་ཐག་དེ་ང་རང་གི་དེ་རིང་གི་བརྙན་འདི་གི་འོག་ལ་བཀོད་བཞག་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཉིས་འདིའི་སློབ་ཚན་དེ་ལ་གསན་རོགས་གནང་། ག་རེ་བྱས་ན་འདི་སློབ་ཚན་དེ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། འདི་སློབ་ཚན་དེ་དང་པོ་དེ་ཡུ་ནིཊ་དང་པོ་དེ་བལྟས་མེད་པ་ཡིན་ན་དེ་རིང་གི་ཡུ་ནིཊ་གཉིས་པ་དེ་ཡང་འགོ་ཚུགས་ཡ་ལ་ཏོག་ཙམ་དཀའ་ལས་ཡོད་ཀྱི་རེད་བསམ་འདུག་སྤྱིར་བཏང་ད་སློབ་ཚན་དེ་སྟབས་བདེ་བོ་རེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་མར་མུ་མཐུད་ནས་ཕྱིན་པ་ཡིན་ན། དེ་རིང་ང་ཚོ་ཡུ་ནིཊ་གཉིས་པ་དེ་ཆགས་ཀྱི་ཡོད་རེད་དེབ་འདི། ད་དེ་རིང་འདིའི་ནང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན་ང་ཚོ་am དང་གཅིག is are གི་དྲི་བ་བཀོད་སྟངས་དེ། Questions ལབ་དང་དྲི་བ་བཀོད་སྟངས་དེ་ཆགས་ཀྱི་ཡོད་རེད། ཁ་སང་སྔོན་གྱི་སློབ་ཚན་དེ་ནང་ག་རེ་am དང་is are གི་དོན་དག་དང་གཅིག་ནམ་རྒྱུན་ང་ཚོ་པོ་སི་ཊིབ་སྐབས་སུ་ག་འདྲས་ཀྱི་བེད་སྤྱོད་བཏང་ཡ་ཡིན་མིན་ད་བཤད་ཚར་རེད། ད་དཔེར་ན་ང་ཚོ་འདི་གི་སྡེ་ཚན་A འདི་ནང་ལ་བལྟས་པ་ཡིན་ན་རྣམ་པ་ཚོ། དེ་ལ་positive ལབ་དོ། དེ་ལ་question ལབ། ད་ང་ཚོ་ཁ་སང་ཡུ་ནིཊ་དང་པོ་འདི་ནང་པོ་སི་ཊིབ་གི་འགྲོ་སྟངས་དེ་ཆ་ཚང་བལྟས་ཚར། ད་དེ་ག་རེ་རེད་ཟེར་བ་ཡིན་ན། am དང་གཅིག་is are འདི་ཚིག་དེ་གསུམ་གྱི་འཇུག་ཚུལ་དེ་བཤད་ཚར། am ཟེར་བ་དེ་I am གི་རྗེས་ལ་འགྲོ་གི་ཡོད་རེད། ཚང་མས་ཧ་གོ་རེད། I am བཀྲ་ཤིས། I am དོན་གྲུབ། I am སྒྲོལ་མ། ག་ལབ་ན་རེད་ར། I am fine ག་རེ་ལབ་ན་འགྲོ་གི་ཡོད་རེད། དེར། དེ་ནས་is ཟེར་བ་འདི་གི་འཇུག་ཚུལ་ག་རེ་རེད། ཁ་སང་སློབ་ཚན་ནང་སྦྱངས་ཚར། He དང་she it གི་རྗེས་ལ་is དེ་འགྲོ་གི་ཡོད་རེད། དེ་ནས་are ཟེར་བའི་གི་འཇུག་ཚུལ་ག་རེ་རེད། We you they གི་རྗེས་ལ་འགྲོ་གི་ཡོད་རེད། ད་འདིའི་ཚིག་དེ་གསུམ་བེད་སྤྱོད་བཏང་ནས་དྲི་བ་བཀོད་སྟངས་ཅིག་ཡོད་རེད་བ། ང་བཀྲ་ཤིས་ཡིན་ལབ་ན། ཕར་པོ་སི་ཊིབ་སྒང་ནས་ལབ་དགོས་ར། ད་རྒྱུན་ལྡན་གྱི་ལབ་སྟངས། ད་ཁྱོད་ང་བཀྲ་ཤིས་རེད་པས་ལབ་ནས་དྲི་བ་བཀོད་པ་ཡིན་ན། Am I བཀྲ་ཤིས་ལབ་ནས་am དེ་མདུན་ལ་ཡར་སྦྱར་དགོས་ཡ་ཅིག་ཡོད་རེད་ད། དྲི་བ་བཀོད་སྟངས་འགྲོ་སྟངས་ཅིག་ཡོད་རེད་བ། དཔེར་ན། She is Tibetan. མོ་བོད་པ་རེད། ད་མོ་བོད་པ་རེད་པས་ལབ་ནས་ཕར་དྲི་བ་བཀོད་དགོས་པ་ཡིན་ན། Is she Tibetan ལབ་ནས་is དེ་མདུན་ལ་སླེབས་དགོས་རེད། བྱས་ཙང་དེ་རིང་འདི་ང་ཚོ་དྲི་བ་བཀོད་སྟངས་དེ་ཆགས་ཀྱི་ཡོད་རེད། གལ་ཆེན་པོ་རེད། ཁ་སང་གི་སློབ་ཚན་དེ་ཉན་ཚར་བ་ཡིན་ན། ཡུ་ནིཊ་དང་པོ་དེ་ཉན་ཚར་བ་ཡིན་ན། ཡུ་ནིཊ་གཉིས་པ་དེ་འགོ་མི་ཚུགས་དེ་གལ་ཡོད་མ་རེད། ཡུ་ནིཊ་དང་པོ་དེ་ནང་ལ་ངས་am དང་གཅིག་is are དང་གསུམ་ལ་ནི་རེད་དང་ཡིན་གཅིག་པོ་མ་ཡིན་པ། འདུག་ཡོད་རེད། ཡོད་གི་ཟེར་ན་འདྲ་བ་དེ་འདྲའི་གི་དོན་དག་མང་པོ་ཡོད་རེད་ལབ་ནས་ངས་འགྲེལ་བཤད་རྒྱག་ཡོད། རྣམ་པ་ཚོ་དེ་ལས་གཅིག་བརྙན་དེ་ལ་ཡིན་གཅིག་གཅིག་གཟིགས་རོགས་གནང་། དེ་ནས་དེ་རྗེས་ལ་བརྙན་དེ་བལྟས་ཡོང་ན་གོ་ཡ་སྟབས་བདེ་བོ་ཆགས་ཀྱི་རེད་བསམ་འདུག་དེ་བྱས་དེ་ནས་ད་དེ་རིང་ང་ཚོ་དྲི་བ་གི་ནང་ལ་is དང་am are གི་དྲི་བ་བཀོད་དུས་ཙམ་པ་ག་རེ་ཟེར་ན། ང་ཚོ་དབྱིན་ཇིའི་ནང་ལ་subject ལབ་ཀྱི་རེད་བ། བྱེད་པ་པོ་ལབ་ཀྱི་རེད། དཔེར་ན། I བྱེད་པ་པོ་ཆགས་ཀྱི་ཡོད་རེད། He བྱེད་པ་པོ་ཆགས་ཀྱི་ཡོད་རེད། She བྱེད་པ་པོ་ཆགས་ཀྱི་ཡོད་རེད། It བྱེད་པ་པོ་ཆགས་ཀྱི་ཡོད་རེད། We བྱེད་པ་པོ་ཆགས་ཀྱི་ཡོད་རེད། You བྱེད་པ་པོ་ཆགས་ཀྱི་ཡོད་རེད། They བྱེད་པ་པོ་ཆགས་ཀྱི་ཡོད་རེད། དེ་ལ་དབྱིན་ཇིའི་ག་རེ་subject ལབ་ཀྱི་རེད། བྱེད་པ་པོ་དེ་ལ། ད་དེ་རིང་ག་རེ་is དང་am are འཇུག་ཚུལ་ཁོ་རང་ལོགས་ཀ་ལོགས་ཀ་ཡོད་རེད་བ། ད་ཡིན་ན་དེ་བྱེད་པ་པོ་གི་མདུན་ལ་ཡར་ཁྲིད་ཡ་རེད། I am ལབ་ཀྱི་རེད་བ། ནམ་རྒྱུན་པོ་སི་ཊིབ་ལ་ཡིན་ན། དེ་རིང་ག་རེ་am I am དེ་མདུན་ལ་ཡར་ཁྲིད་ཡ་རེད། ཚིག་གི་གོང་འོག་སྦྲེལ་འོང་དུས་ཙམ་པ་ལ་am དེ་དང་པོ་ཁྲིད་ཡ་རེད། Is དེ་ད་ག་རང་རེད། Is he, is she, it is, is it ལ་མདུན་ལ་ཡར་ཁྲིད་ཡ་རེད། Is དེ། ཨ་ནི་are དེ་ད་ག་རང་མདུན་ལ་ཁྲིད། Are we, are you, are they ལབ་ན། དེ་ང་ཚོ་ད་ཚིག་འདི་གི་དྲི་བ་བཀོད་ནས་དངོས་སུ་དྲི་བ་གི་ནང་ལ་ག་འདྲའི་ཡོང་གི་མེད་ཀྱི་བལྟས་པ་ན། འདི་གི་ཞོར་ལ་བུ་མོ་སྟོད་ཐུང་དམར་པོ་གོན་དེ་ག་ཅིག་དང་ཕོ་གསར་སྟོད་ཐུང་གྷི་རིན་གོན་དེ་ག་ཅིག་འདུག་ཁོ་གཉིས་ཀྱི་སྐད་ཆ་བཤད་སྟངས་ལ་བལྟས་པ་ན། བུ་མོ་དེ་གི་དྲི་བ་བཀོད་འདུག་ཕོ་གསར་དེ་གི་ལན་རྒྱག་གོ་རེད། ད་དང་པོ་ག་རེ་ལབ་སོང་། What is your name? ཁྱོད་རང་གི་མིང་ག་རེ་ཡིན་ཟེར་བ་དེ་རེད། ཁོ་གིས་ག་རེ་ལབ་སོང་། David། མིང་ལ་David ལབ་ཀྱི་ཡོད་ལབ་སོང་། ད་ང་ཚོ་ནམ་རྒྱུན་ད་ག་རང་ལབ་ནི་འདུག་བཀྲ་ཤིས་ལ་ཡ། སྒྲོལ་མ་གིས་བཀྲ་ཤིས་ལ་དྲི་བ་བཀོད་པ་ཡིན་ན། What's your name ལབ་ཡིན་ན། བཀྲ་ཤིས་ཕར་ག་རེ་ལབ་ཡ་རེད། བཀྲ་ཤིས་ལབ་ན་འགྲིག་གི་རེད། My name is བཀྲ་ཤིས་ལབ་ན་ཆ་ཚང་ལབ་དགོས་གི་ཟེར་གྱི་ཡོད་མ་རེད། བཀྲ་ཤིས་ལབ་ན་འགྲིག་གི་རེད། དེ་ནས་ག་རེ་ལབ་སོང་། མོ་གིས། Are you married? ཁྱོད་ཆང་ས་བརྒྱབ་ཟིན་པས་ལབ་དེ་རེད། ད་ཁ་སང་གི་ང་ཚོ་པོ་སི་ཊིབ་ནང་ལ་བཤད་པ་ཡིན་ན། You are married. ཁྱོད་རང་ཆང་ས་བརྒྱབ་ཟིན་པ་རེད། I am married ལབ་དགོས། དེ་རིང་ག་རེ་ད་དྲི་བ་བཀོད་དུས་ཙམ་པ་ལ་are དེ you གི་མདུན་ལ་ཡར་སྦྱར་ཡ་རེད། དྲི་བ་བཀོད་དུས་ཙམ་པ་ཅིག་ཡོད་རེད་བ། Are you married? ཁྱོད་རང་ཆང་ས་བརྒྱབ་ཚར་ཡིན་པས། No, I'm not. མེད། ང་ཆང་ས་རྒྱག་མེད་ལབ་སོང་། How old are you? ཁྱོད་རང་ལོ་ག་ཚོད་ཡིན་ལབ། 25ལབ་སོང་ཁོ་གི་དེ་ལ། Are you a student? ཁྱོད་རང་སློབ་མ་ཞིག་ཡིན་པས། Yes, I am. ང་སློབ་མ་ཞིག་ཡིན་ལབ་སོང་། ད་ང་ཁོ་སློབ་མ་རེད་ལབ་དགོས་པ་ཡིན་ན། David ཟེར་བའི་མི་དེ་སློབ་མ་རེད་ལབ་དགོས་པ་ཡིན་ན་ག་འདྲ་ལབ་དགོས་རེད། David is a student ལབ་དགོས་ར། David ལབ་དུས་མི་གཅིག་ཆགས་དགོས་ར། ད་དྲི་བ་བཀོད་དུས་ཙམ་པ་ག་རེ། You རྒྱག་དགོས། ད་You དེ་ག་རེ་རེད། ག་དུས་ན་are འགྲོ་དགོས་ར། བྱས་ཙང་། Are you a student? ཡང་མིན་ན་མི་གཞན་པ་ཅིག་ལ་སྐད་ཆ་དྲིས་པ་ན། Is David a student ལབ་དགོས་རེད། ཡང་ཌེ་བིད་ལབ་དེ་སློབ་མ་རེད་པས་ལབ་ན། ད་ཌེ་བིད་ལ་ཁ་ཐུག་དྲི་བ་ཡིན་ན་ག་རེ། ཁྱོད་རང་སློབ་མ་ཡིན་པས་ལབ་ནས་དྲི་དགོས་ར། བྱས་ཙང་འགྲོ་སྟངས་དེ་བྱ་དགོས་རེད། དེ་ང་ཚོ་འོ་དེ་ནས་མ་བལྟས་པ་ཡིན་ན། Am I late? Late ཟེར་བ་དེ་ག་རེ། ང་ཚོ་རྗེས་ལུས་ཐེབས་པ་ལ་གོ་དགོས་རེད་བ། སློབ་ཚན་འཛིན་གྲྭ་ལ་རྗེས་ལུས་ཐེབས་པ། ལས་ཀ་ལ་རྗེས་ལུས་ཐེབས་པ། འཛོམས་འཛོམས་ལ་རྗེས་ལུས་ཐེབས་པ། རྗེས་ལུས་མང་པོ་ཐེབས་ཡ་ཡོད་རེད་བ། བྱས་ཙང་། Am I late? ང་རྗེས་ལུས་ཐེབས་འདུག་གས་ཟེར། ད་རྒྱུན་ལྡན་ཡིན་ན་ག་རེ། དྲི་བ་ལ་མ་ཡིན་པ་ནི་པོ་སི་ཊིབ་སྒང་ལ་ཡིན་ན། I am late. ང་རྗེས་ལུས་ཐེབས་སོང་ལབ་ཡ་དེ་རེད་བ། ད་ད་ལྟ་ག་རེ་བྱ། Am I late? Am དེ་བྱེད་པ་པོ་གི་མདུན་ལ་ཡར་སླེབས་ཡ་རེད་དོ། No, you are on time. མི་འདུག་ཁྱོད་རང་དུས་ཐོག་ལ་ཏག་ཏག་སླེབས་ཤག་ལབ་ཡ་དེ་རེད། On time ལབ་དུས་ཙམ་པ་ལ་དུས་ཐོག་ཏག་ཏག་སླེབས། ཆུ་ཚོད་10པ་ཡིན་ན་10པ་ནང་ལ་སླེབས་ཡ་དེ་རེད། You are on time. Is your mother at home? ཁྱོད་རང་གི་ཨ་མ། Mother ལབ་དུས་ཙམ་པ་ཨ་མ་རེད་བ། At home. ཁྱོད་རང་གི་ཨ་མ་ནང་ལ་ཡོད་པས་ལབ་ཡ་དེ་རེད། Is your mother at home? ཁྱོད་རང་གི་ཨ་མ་ནང་ལ་ཡོད་པས། No, she's out. མེད། མོ་ཕྱི་ལ་འགྲོ་སོང་ལབ་ཡ་དེ་རེད། She's out. Out ལབ་དུས་ཙམ་པ་ཕྱི་ལ་རེད་བ། She's out ལབ་དུས་མོ་ཕྱི་ལ་ཡོད་རེད་ཟེར་བ་འགྲོ་བ་རེད། ད་ཡིན་ཡང་ད་དོན་དག་ག་རེ། བོད་སྐད་ནང་ལ་མོ་ཕྱི་ལ་ཕྱིན་སོང་ལབ་ཡ་དེ་རེད། Are your parents at home? ཁྱོད་རང་གི་ཕ་མ་ནང་ལ་ཡོད་པས་ལབ་སོང་། ད་འདི་ནང་ལ་ཁྱད་པར་ག་རེ་འདུག་རྣམ་པ་ཚོ་བལྟས་པ་ཡིན་ན། གོང་ལ་ག་རེ་བཤད། Is ཟེར་བ་དེ་ཉུང་ཚིག་སྒང་ལ་འགྲོ་གི་ཡོད་ར། ང་ཚོ་མི་གཅིག་གཅིག་པུ་ཡིན་པ་ཡིན་ན་is འགྲོ་གི་ཡོད་ར། བྱས་ཙང་ཨ་མ་ལབ་དུས་ཙམ་པ་ལ་མ་རྒན་གཅིག་མ་གཏོགས་ཡོད་མ་རེད། Is your mom, is your mother at home? ཁྱོད་རང་གི་ཨ་མ་ནང་ལ་འདུག་ལབ་དུས་ཙམ་པ་ལ་is ལབ་དེ་བེད་སྤྱོད་བཏང་སོང་། ད་parents ལབ་དུས་ཙམ་པ་ལ་དེ་ལ་s འདུག་ཨ། ཕ་མ་གཉིས་ཀ་ལ་གོ་བ་རེད། ཁྱོད་རང་གི་ཕ་མ་གཉིས་ཀ་ལོ་ནང་ལ་ཡོད་པས་ལབ་དུས་ཙམ་པ་ལ་མང་ཚིག་རེད་བ། མང་ཚིག་ཡིན་ན་are འབྲི་དགོས་པ་རེད། བྱས་ཙང་། Are your parents at home? ཁྱོད་རང་གི་ཕ་མ་གཉིས་ནང་ལ་ཡོད་པས། No, they are out. མེད། ཁོ་གཉིས་ལབ་པ་རེད། ད་they ལབ་དུས་ཙམ་པ་ལ་they དེ་ག་རེ་པྲོ་ནའུན་ར། ག་རེ་གི་པྲོ་ནའུན་རེད། མི་གཅིག་ལས་མང་བ་གཉིས་དང་གཅིག་ཅ་ལག་མ་ལ་སོགས་པ་མང་བ་ལ་they ལབ་འཇུག་རེད། No, they out. ཁོ་གཉིས་ཕྱི་ལ་ཕྱིན་སོང་ལབ་དེ་རེད། Is it cold in your room? Cold ཟེར་བ་དེ་གྲང་མོ་རང་འཁྱག་པ་དང་ད་ར་གྲང་མོ་ལ་གོ། Is it cold in your room? ཁྱོད་རང་གི་ཁང་པའི་གི་ནང་ལ། ཁྱོད་རང་གི་ཉལ་ཁང་གི་ནང་ལ་ཨ་ནི་གྲང་མོ་འདུག་པས་ལབ། Yes, a little bit. འདུག་གྲང་མོ་ཏོག་ཙམ་འདུག་ལབ། ཞེ་པོ་མི་འདུག་ལབ་དང་a little ལབ། Your shoes are nice. ད་དེ་ལ་are ལབ་དགོས་རྒྱུ་མཚན་ག་རེ། མང་ཚིག་རེད་དོ། Shoe ལབ་ཙམ་པ་ལ་ལྷམ་གཅིག་ལ་གོ་དགོས་ར། ད་shoes ལབ་ཙམ་པ་ལ་ལྷམ་ཆ་གཅིག་བཟོ་འདྲ་གོ་དགོས་ར། ད་མང་ཆེ་ཚ། སྤྱིར་བཏང་ལྷམ་མང་པོ་ལ་གོ་ན་འགྲོ་བ། Your shoes are nice. ཁྱོད་རང་གི་ལྷམ་ཆ་གཅིག་དེ་སྙིང་རྗེ་པོ་འདུག་ཡག་པོ་འདུག Are they new? ཨ་ནི་ལྷམ་དེ་ཚོ་ག་རེ། གསར་པ་རེད་པས། ད་དེ་ལ་they ལབ་ཡག་གི་ཚིག་ཅིག་སླེབས་སོང་། རྣམ་པ་ཚོ་དེ་དོ་སྣང་སྤྲད་དགོས་དཔེ་གལ་ཆེན་པོ་རེད། ད་འདི་ག་རེ་བྱེད་ལབ་ཡིན་ན། ང་ཚོ་བོད་པ་དང་པོ་དབྱིན་ཇི་སྦྱང་དུས་ཙམ་པ་ལ་they ཟེར་བ་དེ་ཁོ་ཚོ་ལ་གཅིག་པུ་གོ་གི་རེད་བསམ་གི་ར། ང་སྔོན་རང་སྔོན་མ་དབྱིན་ཇི་སྦྱང་དུས་ད་ག་རང་བསམ་མྱོང་ཡོད། They ཟེར་བ་དེ་མི་དང་གཅིག་སེམས་ཅན་གཅིག་པུ་མ་ཡིན་པ་དངོས་པོ་ལ་ཡང་གོ་ཡ་ཡོད་རེད། They ཟེར་དུས་ཙམ་པ་ལ་དངོས་པོ་མང་པོ་ཡིན་པ་ཡིན་ན་དེ་གི་མིང་ཚབ་they འགྲོ་གི་རེད། དེ་ལ་ག་རེ་རེད་ཤག Shoes ལབ་སོང་། ལྷམ་གོག་མང་པོ་གི་དོན་དག་རེད་བ། ཁྱོད་རང་གི་ལྷམ་རྙིང་གཅིག་ལས་མང་བ་ལ་དབྱིན་ཇི་ནང་ལ་མང་པོ་གི་དོན་དག་རེད། ད་plural རེད། གཅིག་ཡིན་ན་singular རེད་བ། བྱས་ཙང་plural ཡིན་ན་ཨ་ནི་they དེ་འཇུག་གི་རེད། ད་མི་ཡིན་ན་འགྲིག་གི་རེད། སེམས་ཅན་ཡིན་ན་འགྲིག་གི་རེད། དངོས་པོ་ཡིན་ན་འགྲིག་ཅ་ལག་ཡིན་ན་ག་རེ་ཡིན་ན་འགྲིག་གི་རེད། ད་ག་ལབ་སོང་། ཨ་ནི་they ཟེར་བ་དེ་ག་རེ་ག་བ་ལ་གོ་ཡ་རེད། ད་ལྟ་ལྷམ་གོག་རང་ལ་གོ་རེད། ལྷམ་གོག་དེ་ཚོ་གསར་པ་རེད་པས། Are they new? དེ་ཆགས་སོང་བ། དེ་གལ་ཆེན་པོ་ཆགས། རྣམ་པ་ཚོ་འདི་ཡིན་གཅིག་མིན་གཉིས་སེམས་ལ་ཉར་ཞིག་དེ་ནས་ག་རེ་ཤག We say ལབ་དུས་ཙམ་པ་ལ་ད་we ལབ་དུས་དབྱིན་ཇི་ཁོ་རང་ཚོ་ལབ་པ་རེད། ང་ཚོ་འདི་འདྲས་བཤད་གི་རེད། འདི་འདྲས་བཤད་གི་མ་རེད་ཟེར་ཡ་དེ་རེད། ད་དེ་ལ་བལྟས་པ་ཡིན་ན། Is she at home? མོ་ནང་ལ་འདུག་གས་ལབ། Is your mother at home? ཡང་མིན་ན་ཁྱོད་རང་གི་ཨ་མ་ནང་ལ་འདུག་གས་ལབ་ན་ང་ཚོ་འདི་འདྲས་བཤད་གི་རེད། ད་འདི་འདྲས་བཤད་གི་མ་རེད་ལབ་ཡ་དེ་རེད། Not ལབ་དུས་ཙམ་པ་ལ་བཤད་སྟངས་འདི་འདྲས་ཡོད་མ་རེད། འདི་འདྲས་བྱས་ན་ནོར་གི་རེད་ལབ་ཡ་དེ་རེད། དཔེར་ན། Is at home your mother? འདི་འདྲས་བྱས་ན་ནོར་གི་རེད་ཟེར་ཡ་དེ་རེད། ང་ཚོ་བོད་སྐད་ནང་ལ་ག་རེ་རེད། ནང་ལ་ཨ་མ་ཡོད་ལབ་ན་འགྲིག་གི་རེད། ཨ་མ་ནང་ལ་ཡོད་ལབ་ན་གལ་ཡོད་མ་རེད། ང་ཚོ་ནང་ལ་ཨ་མ་ཡོད། ཨ་མ་ནང་ལ་ཡོད་ལབ་དེ་ཡར་མར་དཀྲུག་དཀྲུག་བཏང་ན་གལ་མི་འདུག་བརྗོད་པ། ད་དབྱིན་ཇི་ནང་ལ་དེ་འདྲ་ཡོང་གི་ཡོད་མ་རེད། Is your mom at home? ད་ག་རང་བཤད་དགོས་རེད། དེ་མ་གཏོགས། At home is your mother ལབ་ན་ནོར་གི་ཡོད་རེད། དེ་མ་ཚད། Is at home your mother ལབ་ན་ནོར་གི་ཡོད་རེད་ལ། དེ་འགྲོ་སྟངས་གཅིག་པ་རེད། དེ་བྱས་སོང་། དེ་ནས་ག་རེ། Are they new? ཡང་མིན་ན་ལབ་དེ་རེད། འདི་རྟགས་དེ་སི་ལེ་ཤི་དེ་ཨོ་ལབ་ཡག་དོན་དག་རེད་དེ། ཡང་མིན་ན་ལབ་དེ་རེད། Are your shoes new? དེ་ཚོ་གསར་པ་རེད་པས། ཡང་མིན་ན་ཁྱོད་རང་གི་ལྷམ་གོག་གསར་པ་རེད་པས་ལབ་དེ་རེད། ད་དེ་ལ་ལབ་སྟངས་ག་རེ་ཡོད་མ་རེད་ལབ་སོང་། Not ལབ་དེ་འདི་འདྲས་ལབ་ན་འགྲིག་གི་མ་རེད། ནོར་གི་རེད་ལབ་དེ་རེད། Are new your shoes? གསར་པ་ཁྱོད་རང་ལྷམ་གོག་སོང་འདྲ་འདི་འདྲས་ལབ་ན་ནོར་གི་རེད་ལབ་དེ་རེད། ད་འདི་དབྱིན་ཇི་ཁོ་རང་ཚོ་གི་ལབ་སྟངས་དེ་འདྲས་ཡོད་རེད་ལབ་དེ་རེད། བརྡ་སྤྲོད་ཀྱི་འགྲོ་སྟངས་དེ་རེད། ད་ང་ཚོ་ཚན་པ་བི་དེ་ལ་བལྟས་པ་ཡིན་ན་འདིའི་ནང་ལ་ག་རེ་ཤག་ང་ཚོ་བོད་སྐད་ཀྱི་ནང་ལ་ག་རེ་སྤྱི་སྒྲ་ལབ་ཡ་ཅོ། སྤྱི་གི་སུ་གང་སྤྱི་སྒྲ་དེ་ལབ་ཡ་དེ་རེད། ད་འདི་ནང་ལ་ཝེར་དང་གཅིག what, who, how, why འདི་ཚོ་སྤྱི་སྒྲ་དང་འདྲ་བོ་ཡོད་རེད། ང་ཚོ་བོད་ཡིག་གི་བརྡ་སྤྲོད་ཀྱི་ནང་ལ། ད་འདི་ནས་མར་བལྟས་པ་ཡིན་ན། Where is your mother? ཁྱོད་རང་གི་ཨ་མ་ག་བ་ལ་ཡོད་རེད་ལབ་ཡ་དེ་རེད། ག་བ་ལབ་ཡ་དེ་སྤྱི་སྒྲ་རེད་བ། བྱས་ཙང་སྤྱི་སྒྲ་དེ་མདུན་ལ་ཡོང་དགོས་རེད། is དང་དྲི་བ་བཀོད་བྱེད་ཀྱི་དོ་དེ་གི་མདུན་ལ་ཡོང་དགོས་རེད། ཚིག་ད་དུང་འབྲི་དུས་ཙམ་པ་ལ། Is your mother at home ལབ་ནས་གང་ལ་ང་ཚོ་དྲི་བ་བཀོད་སོང་དེ་ལ། དེ་དུས་ཙམ་པ་ལ་is དེ་མདུན་ལ་དང་མདུན་ལ། ད་ད་ལྟ་སྤྱི་སྒྲ་where དང་what, who, how, why དེ་ཚོ་ཡོད་པ་ཡིན་ན། བརྗོད་པ་དེ་གི་མདུན་ལ་ཡོང་དགོས། བྱས་ཙང་དེ་ལ་ག་རེ་བྱ། བརྗོད་པ་དེ་གི་དང་པོ་མདུན་ལ་ག་རེ་འདུག where ལབ་ཡ་དོ། Where is your mother? ཁྱོད་རང་གི་ཨ་མ་ག་བ་ལ་ཡོད་ལབ། Is she at home? མོ་ནང་ལ་ཡོད་ལབ་བྱས་སོང་། Where are you from? ད་ང་ཚོ་ནམ་རྒྱུན་དབྱིན་ཇི་དང་པོ་སྦྱང་དུས་ཙམ་པ་ལ་འདི་གི་ཚིག་གྲུབ་ཏུ་སྦྱང་རོགས། Where are you from? ཁྱོད་རང་ག་ནས་ཡིན་ལབ། བྱས་ཙང་ག་ནས་ལབ་དེ་ཡང་སྤྱི་སྒྲ་ཆགས་ཀྱི་ཡོད་ར། དེ་མདུན་ལ་ཡོང་དགོས། Where are you from? དེ་ཆགས་སོང་། དེ་ནི་ད་འདི་འདྲའི་གི་སྤྱི་སྒྲ་དང་འབྲེལ་བའི་གི་དྲི་བ་གི་མཐའ་ལ་ཡང་ཕྲད་དེ་འདྲ་ཡོད་པ་ཡོད། From ཟེར་བ་ལ། Where are you from? What are you looking at? At ལབ་ཙམ་པ་ལ་ཡང་ཕྲད་ཀྱི་འདུག་ད་ལྟ་ང་ཚོ་རྗེས་མ་ཤེས་ན་འགྲིག་གི་འདུག་ལན་ག་རེ་བྱ། ཁེ་ན་ཌ། ཁེ་ན་ཌ་ནས་ཡིན་ལབ་སོང་། What color is your car? ཁྱོད་རང་གི་མོ་ཊའི་ཚོན་མདོག་ག་རེ་རེད་ལབ། What color is your car? It's red. ད་འདི་ལ་it ལབ་དེ་ག་རེ། དེ་སྒྲ་འདི་མ་ཐག་པ་རང་གི་ཁ་སང་it གི་སློབ་ཚན་གཅིག་བཟོས་ཡོད། འདི་གི་དེབ་འདི་ནང་གི་ཡུ་ནིཊ་ཕལ་ཆེར་36་རེ་གཅིག་རེད་བསམ་སོང་། རྣམ་པ་ཚོ་it དེ་ཡང་འདི་གི་གོ་དོན་ཤེས་འདོད་ཡོད་ན་འདི་གི་ཡུ་ནིཊ་ཡིན་གཅིག་མིན་གཉིས་གཟིགས་རོགས་བྱེད། གལ་ཆེན་པོ་ཡོད་རེད། སྟབས་བདེ་པོ་ཡོད་རེད། ཨིན་ཇི་ཡར་རྒྱས་འགྲོ་ཡ་ལ་ཡག་པོ་ཕན་གྱི་རེད། ད་it ལ་དེ་ལ་ད་ལྟ་དེ་ལ་ག་རེ་གོ་ཡ་རེད། མོ་ཊ་རང་ལ་གོ་ཡ་ར། མོ་ཊ་དེ་དམར་པོ་ཡིན་ལ་ཚོན་མདོག How old is Joe? ཨ་ནི་ཇོ་ལོ་ག་ཚོད་རེད་ལ། He is 24. ཨ་ནི་ཁོ་ལོ་24་རེད་ལ་སོང་། How are your parents? ད་ནམ་རྒྱུན་ག་རེ་ཁྱོད་རང་བདེ་པོ་ཡིན་པས་ལབ་ན། How are you ལབ་ཡ་རོ། ང་ཚོ་སྟབས་བདེ་པོ་ཡོད་རོ། ཁྱོད་རང་གི་ཕ་མ་ཚོ་བདེ་པོ་རེད་འདུག་ལབ་ཡིན་ན། How are your parents ལབ། ཁྱོད་རང་གི་ཕ་མ་གཉིས་བདེ་པོ་རེད་པས། Are they well? ཁོ་ཚོ་སྣང་དག་མི་འདུག་སྐུ་གཟུགས་ཐུགས་ཅག་རེད་འདུག་ཨ་ལབ། Are they well ལབ། These shoes are nice. ཨ་ནི་འདི་གི་ལྷམ་གོག་དེ་ཚོ་དཔེ་སྙིང་རྗེ་པོ་འདུག How much are they? How much ཟེར་བ་དེ་ག་ཚོད་ལབ་ཡ་དེ་རེད། Are they? ཨ་ནི་ཁོ་ཚོ་ལ་ག་ཚོད་རེད་ལབ་ཡ་དེ་རེད། ད་སྒོར་མོ་ག་ཚོད་ཤོར་སོང་། གོང་ཚད་ག་ཚོད་རེད་ད། How much are these? ཨ་ནི་འདི་ཚོ་ལ་གོང་ཚད་ག་ཚོད་རེད། ཚོང་ཁང་ཅིག་ནང་འགྲོ་བ་ཡིན་ན། ཅ་ལག་གཅིག་རང་ཉོ་དགོས་ན། How much is this ལབ་དགོས་ར། ཡང་མིན་ན། How much is that? སོ་སོ་གི་མཛུབ་གུ་འཛུགས་གཅིག་བཙུགས་པ་ཡིན་ན། ཅ་ལག་མང་པོ་ཡོད་པ་ཡིན་ན། How much are these ལབ་ཡ་རེད། ད་ག་ནང་བཞིན་དེ་ལ་ག་རེ་བྱ། མང་ཚིག་ཡིན་དུས་ཙམ་པ་ལ། How much are they? ཨ་ནི་ཁོ་ཚོ་ལ། དེ་ལ་ལྷམ་གོག་དེ་ཚོ་ལ་ག་ཚོད་ཤོར་སོང་ལབ་དེ་རེད། This hotel isn't very good. ད་འདི་གི་མགྲོན་ཁང་དེ་ཞེ་དྲག་ཡག་པོ་མི་འདུག་ལབ་སོང་། Why is it so expensive? ག་རེ་བྱས་ནས་འདི་འདྲའི་གོང་ཆེན་པོ་ཆགས་པ་རེད། Expensive ལབ་དུས་ཙམ་པ་གོང་ཆེན་པོ་རེད་བ། So expensive ལ་དེ་འདྲའི་གོང་ཆེན་པོ་ལབ། Why is it so expensive? དེ་འདྲའི་གོང་ཆེན་པོ་ཆགས་དགོས་ག་རེ་རེད། ད་འདི་ནང་ལ་ག་རེ་བཞག What དང་what's ལབ་ཡ་དང་དེ་ལ་apostrophe འདོགས་རྩེ་ལ། དེ་དང་གཅིག what is ཟེར་ནས་གཅིག་པ་རེད་ལབ་ཡ་དེ་རེད། འདི་ལ་མཚུངས་རྟགས་དང་མཚུངས་པས་ན་གཅིག་མཚུངས་རེད་ལབ་ཡ་དེ་འདྲ་ལྟར་ཆགས་གོ་ར། ང་ཚོ་མཚུངས་རྟགས་དེ་ལ་བཀོད་བཞག་འདུག་དེ་ལ། What's དང་what is དེ་མཚུངས་རྟགས་རེད། གཅིག་པ་རེད། Who's དང་who is ནི་གཅིག་པ་ཆགས་གོ་རེད། How's དང་how is ནི་གཅིག་པ་ཆགས་གོ་རེད། Where's དང་where is ནི་ཡང་གཅིག་པ་ཆགས་གོ་རེད། ང་ཚོ་སྐུང་ཚིག་ཁ་སང་ང་ཚོ་short forms ག་འདྲས་བྱས་ནས་ཡི་གེ་ ཐུང་རུ་བཏང་དགོས་མེད་དེ་ང་ཚོ་མདུན་ནས་དེ་བཤད་ཚར་ཡིན་པ་དེ་བྱ་དགོས་རེད། What is the time? དུས་ཚོད་ག་ཚོད་རེད་ཤག་ཡང་མིན་ན། What is ལབ་ནས། is དེ་ད་གསར་པོ་ལབ་ན་འགྲིག What's the time ལབ་དུས་ཙམ་པ་ལ་ད་ལྟ་འདི་ལ་བྲིས་བཞག་པ་ནང་བཞིན་short form་ཆགས་པ་རེད། What is the time? ཆུ་ཚོད་ག་ཚོད་རེད་ཤག་ལབ། Where is Lucy? ལུ་སི་ག་བ་ལ་ཕྱིན་སོང་། ལུ་སི་ག་བ་ཡོད་རེད་ལབ། Where is Lucy? ཡང་མིན་ན། Where is Lucy ལབ་ན། བ་ཡི་གེ་ཚང་མ་སྒྲ་གསར་པོ་བཏོན་ན་འགྲིག་གི་རེད། Where is Lucy ལབ་ན་འགྲིག་གི་རེད། Who's that man? ཕ་གི་གི་མི་དེ་སུ་རེད་ཤག་ལབ་ཡ་ད་ར། Who's ལབ་དུས་ཙམ་པ་ལ་ཡི་གེ་མགྱོགས་པོ་ཀློག་པའི་མཐོང་རེད། འདི་who's ལབ་དེ། ད་སྒྲ་རེ་རེ་བཞིན་དུ་ཀློག་ཡ་ཡིན་ན། Who is that man? ཕ་གི་གི་མི་དེ་སུ་རེད་ལབ་ཡ། How's your father? ཁྱོད་རང་གི་པཱ་ལགས། ཁྱོད་རང་གི་ཕ་རྒན་བདེ་པོ་རེད་འདུག་གས། How is your father? ཁྱོད་རང་གི་ཨ་ཕ་བདེ་པོ་རེད་འདུག་གས་ལབ་ན་འགྲིག་གི་རེད། དེ་ཆགས་སོང་། དེ་ནས་ང་ཚོ་C དེ་ལ་བལྟས་པ་ཡིན་ན། C དེ་ལ་ག་རེ་རེད་ཤག Short answers. Answer ལབ་དུས་ལན་ལ་གོ་དགོས་རེད། Short ལབ་དུས་ཐུང་ཐུང་ལ་གོ་དགོས་རེད། ད་ལན་ཐུང་ཐུང་རྒྱབ་པ་ལ་གོ་དགོས་རེད། མི་གཅིག་གིས་དྲི་བ་གཅིག་བཀོད་པ་ན་དེ་ལ་ལན་ཐུང་ཐུང་རྒྱབ་པ། དཔེར་ན་ག་རེ་ཤག་གལ་སྲིད་སོ་སོ་གཅིག་མི་གཅིག་གིས་ཁྱོད་རང་གཅིག་གཅིག་ཡིན་པས་གཉིས་གཉིས་རེད་པས་གསུམ་གསུམ་རེད་པས་ལབ་ནས་དྲི་བ་བཀོད་པ་ན། ཡིན་མ་རེད་རེད་ལབ་ཡ་ཡིན་འདྲ་བོ་ལབ་དགོས་ན་ག་རེ། Yes, I am. ད་ག་རང་ལབ་དགོས་རེད། ཁྱོད་བདེ་པོ་ཡིན་པས་ལབ་ན་ཡིན་ལབ་ཡ་དེ་རེད། Yes, I am. ཡིན་ལབ་དེ་ད་ག་རང་རེད། ཁོ་བདེ་པོ་རེད། མོ་བདེ་པོ་རེད། དེ་གཅིག་རེད་པས་ལབ་དུས་ཙམ་པ་ལ། Yes, he is. Yes, she is. ཡང་མིན་ན། Yes, it is. Yes, we are. Yes, you are. Yes, they are. ད་ལྟ་དྲི་བ་ལན་ཐུང་ཐུང་རྒྱག་ད། Yes ལབ་དུས་ཙམ་པ་ལ། ད་མ་རེད་ལབ་ན་ཡང་དྲི་བ་དགག་པའི་དགག་ཚིག་སྒང་ནས་རྒྱག་ཡ་ཡོད་རེད་བ། ད་རྒྱབ་དུས་ཙམ་པ་ག་རེ། No, I am not. No, I am not. ལབ་འདི་ཡིན་གཅིག་མིན་རྒྱག་དགོས། No, he is not. No, she is not. No, it is not. ལབ་ཡིན་གཅིག་མིན་གཅིག་not དེ་རྒྱག་དགོས་རེད། མདུན་གྱི་no དེ་རྒྱག་དགོས་རེད། དེ་གི་རྒྱབ་ཀྱི་not དེ་ཡིན་གཅིག་མིན་རྒྱག་དགོས་རེད། No, we are not. No, you are not. No, they are not. ཡང་ན་ལབ་ཡ་དེ་རེད། དེ་ལ་or ལབ་དུས་ཙམ་པ་ཡང་ན་ད་དྲི་བ་རྒྱག་སྟངས་གཞན་པ་མ་རེད་ལབ་ནས་ང་ཚོ་དགག་སྒྲའི་ངང་ནས་དྲི་བ་རྒྱག་སྟངས་ཡོད་རེད། No, he isn't. ད་དབྱིན་ཇི་གི་ནང་ལ། No, he isn't. དགག་སྒྲ་རྒྱག་འོང་དུས་ཙམ་པ་ལ་ཡང་ང་ཚོ་སྐུང་སྟངས་གཉིས་ཡོད་རེད་བ། གཅིག་ག་རེ། No, he is not ལབ་དུས་ཙམ་པ་ལ། is དེ་ཡར་འདི་ལ། I དེ་སྐོམ་ནས་རྒྱག་སྟངས་ཅིག་ཡོད་རེད། ཡང་མིན་ན། No, he is not ལབ་དུས་ཙམ་པ་ལ་འདི་གི་O དེ་འདི་ལ་O ཅིག་ཡོད་རེད་བ། ཡི་གེ་དེ་སྐོམ་ནས་རྒྱག་སྟངས་ཅིག་ཡོད་རེད། ད་short form བཟོ་སྟངས་གཉིས་ཡོད་རེད་བ། དགག་ཚིག་གི་སྐབས་སུ། བྱས་ཙང་ད་ལབ་སྟངས་ག་རེ། No, he isn't. No, she isn't. No, it isn't. No, we aren't. No, you aren't. No, they aren't. དྲི་བ་སྟབས་བདེའི་སྒང་ནས་ལན་རྒྱག་སྟངས། ཡིན་དང་མིན་ལབ་ཡ་སྦྱོར་བ་དེ་འདྲ་ཆགས་སོང་། ད་དེ་ལ་ང་ཚོ་འདི་གི་དཔེ་མཚོན་བརྒྱུད་པ་དངོས་ཀྱི་ནང་ལ་ག་འདྲ་ཡོད་མེད་འོག་ལ་ཅིག་བལྟས་པ་ཡིན་ན། Are you tired? Tired ཟེར་བ་དེ་ག་རེ། དཀའ་ལས་ཁག་སོང་ངས་ལབ་ཡ་དེ་རེད། ལས་ཀ་མང་པོ་བྱས་ནས་དཀའ་ལས་ཁག་ཡ་དེ་འདྲ་ཡོད་རེད་བ། དཀའ་ལས་ཁག་སོང་ལབ་ཡ་ན་ག་རེ་རེད། Yes, I am ལབ་ཡ་དེ་འདི་ལ་སླེབས་སོང་ང་ཚོ། ད་ག་ནང་བཞིན་ག་རེ་བྱ་དེ་ལ། Yes, I am. དཀའ་ལས་ཁག་སོང་ལབ་ཡ་དེ་རེད། Are you hungry? ཁྱོད་རང་གྲོད་ཁོག་ལྟོགས་ཀྱི་འདུག་གས་ཟེར་བ་ལྟར། Hungry ལབ་དུས་པ་ལ་གྲོད་ཁོག་ལྟོགས་པ་ལ་གོ་ར། ཁྱོད་རང་ལྟོགས་ཀྱི་འདུག་གས་ཟེར། No, I'm not. ང་ལྟོགས་ཀྱི་མི་འདུག་ལབ་ཡ་དེ་རེད། But ཡིན་ན་ཡང་ལབ་ཡ་དེ་རེད། I am thirsty. Thirsty ལབ་དུས་ཁ་སྐོམ་པ་ལ་གོ་ར། ཡིན་ན་ཡང་ཁ་སྐོམ་གྱི་འདུག་ཟེར་བ་དེ་རེད། Is your friend English? ཁྱོད་རང་གི་གྲོགས་པོ་དབྱིན་ཇི་རེད་པས། English ལབ་དུས་ཙམ་པ་ལ་ང་ཚོ་དབྱིན་ཇི་སྐད་ལ་གོ་ཡ་ཡོད་རེད་ལ་ཡིན་པ། དབྱིན་ཇི་གི་མི་ལ་གོ་ཡ་ཡོད་རེད། བྱས་ཙང་ཁོ་དབྱིན་ཇི་རེད་པས་ལབ་ཡ་དེ་རེད། Yes, he is. རེད། ཁོ་དབྱིན་ཇི་རེད། ད་དེ་ལ་English གི་ཚབ་ལ་བོད་པ་བརྒྱབ་ན་འགྲིག་གི་རེད། Is your friend Tibetan? ཁྱོད་རང་གི་གྲོགས་པོ་དེ་བོད་པ་རེད་པས། Yes, he is. ཁོ་བོད་པ་རེད་ལབ་ན་འགྲིག་གི་རེད། ཡིན་པ་ཡིན་ན། Are these your keys? ད་དེ་ལ་these ཟེར་བ་དེ་ག་རེ། དེ་ཚོ་ལབ་ཡ་དེ་རེད་བ། འདི་ཚོ་ལབ་ཡ་དེ་རེད། མང་ཚིག་གི་སྐབས་སུ། གཅིག་ཡིན་ན་འདི་ལ་this ལབ་དུས་ཙམ་པ་I རྒྱག་ཡ་རེད་བ། Are these your keys? འདི་གི་ལྡེ་མིག་འདི་ཚོ་ཁྱོད་རང་གི་ལྡེ་མིག་རེད་པས། དེ་ལ་keys ལབ་དུས་ཙམ་པ་མང་ཚིག་སླེབས་སོང་། Yes, they are. ད་ཡང་དེ་ལ་they ལབ་ཡ་དེ་སླེབས་སོང་། གོང་ལ་ངས་they ཟེར་བ་དེ་མི་གཅིག་པུ་དང་མི་དང་སེམས་ཅན་གཅིག་པུ་མ་ཡིན་པར་དངོས་པོ་ལ་འཇུག་གི་རེད་ལབ་སོང་། བྱས་ཙང་ལྡེ་མིག་དེ་ཚོ་ཁྱོད་རེད་ལབ་དུས་རེད། དེ་ཚོ་ངའི་རེད་ལབ་དུས་ཙམ་པ་ལ། དེ་ཚོ་ལབ་དུས་ཙམ་པ་ལ། Yes, they are. They ཡིན་གཅིག་མིན་གཅིག་རྒྱག་དགོས་དེ་ལ། That's my seat. འདི་གི་རྐུབ་བཀྱག་དེ་བསྡད་ས་དེ་ངའི་གི་རེད། No, it isn't. མ་རེད། ཁྱོད་རང་གི་མ་རེད་ཟེར་ནས་གོ་ན། That isn't. That isn't. It isn't. It ལབ་ཙམ་པ་ལ་ག་ལ་གོ་ཡ་རེད། རྐུབ་བཀྱག་དེ་ལ་གོ་ཡ་རེད། My seat. དེ་ངའི་རྐུབ་བཀྱག་རེད་ལབ་སོང་། མ་རེད། ཁྱོད་རང་གི་མ་རེད་ལབ། It isn't. བྱས་ཙང་ད་དེ་རིང་ང་ཚོ་སློབ་ཚན་ཡུ་ནིཊ་གཉིས་པ། Am དང་is are གི་དྲི་བ་བཀོད་སྟངས་དེ་དེ་ལ་ཚར་སོང་། རྣམ་པ་ཚོ་དུས་ཚོད་ཁོམ་པ་ཡིན་ན། ཨ་ནི་ཁ་སང་ངེད་ཀྱིས་བསླབ་བྱ་འཇུག་གི་སློབ་ཚན་ཡུ་ནིཊ་དང་པོ་ཅིག་ཡོད་རེད་བ། དེ་གི་བརྙན་དེ་ངས་འདི་ལ་བསྐུར་ཤོག་རེད། དེ་ལ་ལྟ་རོགས་བྱེད། དེ་དང་མཉམ་དུ་ཨ་ནི་སོ་སོ་དུས་ཚོད་ཁོམ་དུས་ཙམ་པ་ལ། དྲི་བ་གཏོང་སྟངས་དང་འབྲེལ་བ་ཡོད་པའི་སློབ་ཚན། དེབ་འདིའི་ནང་གི་ཡུ་ནིཊ་44ལ་ལྟ་རོགས་གྱིས། འདི་ལ་བལྟས་པ་ཡིན་ན་ཕན་གི་རེད། དེ་དང་མཉམ་དུ་ང་ཚོ་སྤྱི་སྒྲ་གི་དྲི་བ་བཀོད་སྟངས་ཅིག་འདུག་ང་ཚོ་ཅི་ཅི་སུ་གང་སྤྱི་སྒྲ་དེ་ལ་ཡ་བརྗོད་བོད་སྐད་ཀྱི་ནང་ལ། དེ་ནང་བཞིན་what དང་ which, how གི་ཡང་དྲི་བ་བཀོད་སྟངས་ཅིག་ཡོད་ར། དེ་ཡང་ཡུ་ནིཊ་47ལ་ཡོད་རེད། དེ་ལ་ངེས་པར་དུ་ལྟ་རོགས་གྱིས། དེ་ནས་རྣམ་པ་ཚོ་སློབ་ཚན་ངེད་ཀྱི་ཤོག་ངོས། ཤོག་ཡོངས་ལ་ཡོད་པའི་ཤོག་ངོས་དེ་ཁྲིད་ཚར་བའི་རྗེས་ལ། དུས་ཚོད་ཤོང་བ་ཡིན་ན་དབྱིན་ཇི་དངོས་སུ་ཡར་རྒྱས་བཏང་འདོད་ཡོད་པ་ཡིན་ན་ངེས་པར་དུ་འདི་གི་ཨེག་སར་སའིཛ་དེ་ཚོ་སོ་སོ་གི་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཨ་ནི་ཨེག་སར་སའིཛ་བྱས་ཚར་བའི་རྗེས་ལ་དྲི་བ་དེ་ཆ་ཚང་ངའི་རྒྱབ་ལ་ཡོད་རེད་ལབ་ན། ཁ་སང་སྔོན་མ་ངེད་ཀྱི་དེབ་འདི་གི་བརྙན་དང་པོ་དེ་ནང་ལ་དེབ་དེ་ག་འདྲའི་བྱས་ནས་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཆ་ཚང་ལབ་ཤོག་དེ་ལ་ལྟ་རོགས་བྱེད། ད་དེ་རིང་ང་ཚོ་དེ་ལ་དཔེ་མཚོན་གྱི་ཚུལ་དུ་ཨ་ནི་ཨེག་སར་སའིཛ་དང་པོ་དེ་གཅིག་པོ་བྱས་ཡ་ཡིན། 2.1ཅིག་འདུག་གཅིག་ཚེག་གཉིས་ཚེག་གཅིག་ད་འདིའི་ནང་ལ་ག་རེ་རེད་ཤག་ངས་དཔེ་མཚོན་གྱི་ཚུལ་དུ་རྣམ་པ་ཚོ་གི་ཡིན་གཅིག་མིན་གཉིས་འདི་གི་སློབ་ཚན་ངས་སློབ་ཚན་གཅིག་ཁྲིད་ཚར་བའི་རྗེས་ལ་ད་ག་རང་ཁ་ཐུག་ཨ་ནི་དེ་གི་ཤོག་གཡས་ལ་ཡོད་པའི་གི་ཨེག་སར་སའིཛ་གི་ཤོག་ངོས་ཅིག་འདུག་དེ་ཡིན་ངེས་པར་དུ་བྱེད་རོགས་གྱིས། འགྲིག་འདུག་མི་འདུག་སོ་སོ་གི་རྒྱབ་ལ་ལྟ་ཡ་ཡོད་རེད། ཨ་ནི་སོ་སོ་གི་ཡག་པོ་མ་ཤེས་ཡོད་ན་ཡང་བརྙན་དེ་ལ་ངེད་ཀྱི་བསླབ་བྱ་འཇུག་བརྙན་དེ་ཡང་བསྐྱར་ཡང་བསྐྱར་ཉན་དང་དཔེ་ཕན་གི་རེད། དེ་བྱས་ནི་ངེད་ཀྱི་དེ་རིང་ང་ཚོ་དཔེ་མཚོན་གྱི་ཚུལ་འདི་གི་ཨེག་སར་སའིཛ་དང་པོ་གཅིག་པོ་དེ་འགྲོ་ཡ། ད་དེ་ལ་དང་པོ་དེ་ག་རེ་རེད་ཤག Find the right answers for the questions. Questions ལ་དེ་དྲི་བ་མང་པོ་ཡོད་པའི་སྐད་ཆ་རེད་དོ། དེ་ལ་S དོ། ད་ཁོ་ཤན་དེ་ཚོ་ཚང་མ་དེ་ལ་འདུག་དེ་ལ་ཁོ་ཤན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་དགུའི་བར་དུ་འདུག་དེ་ལ་ཁོ་ཤན་དགོས་དོ། བྱས་ཙང་right answers, right ལབ་དུས་ཙམ་པ་ནི་འགྲིག་པ་ལ་གོ་དགོས་རེད་བ། Answers ལབ་དུས་ལན་ལ། ཨ་ནི་དྲི་བ་འདི་ཚོ་ལ་འགྲིག་པའི་གི་ལན་དེ་ཚོ་རག་པ་བྱེད་ལ་སོ། Find ལབ་དུས་ཙམ་པ་རག་པ་བྱེད་ལ་དེར། ད་ལན་དེ་ཚོ་ཚང་མ་དེ་ལ་འདུག A B C D E F G H I དེ་ལ་འདུག་ད་དང་པོ་དེ་དཔེ་མཚོན། ད་འདིའི་གི་དེབ་འདི་ནང་གི་ཨེག་སར་སའིཛ་རང་སྦྱོང་དེ་ཚོ་ཆ་ཚང་གི་དཔེ་མཚོན་དང་པོ་དེ་དྲི་བ་ལན་རྒྱབ་བྱས་ཁོ་རང་ཚོ་དེ་ལ་ག་རེ་བྱ། དང་པོ་དེ་ལན་རྒྱབ་བྱས་དོ། G། G གི་ལན་དེ་དེ་ལ་བསྐུར་ཚར་དོ། དེ་ག་རེ་རེད་ཤག In your bag ལབ་ཡ་དེ་རེད་དོ། Where is the camera? པར་ཆས་ག་བ་ལ་འདུག་ལབ་ཡ་དེ་རེད། ད་འདིའི་ནང་ལ་བཙལ་དགོས་རེད་ང་ཚོ། A B C ནས་ཕྱི་མ་བཙལ་ཡོང་དུས་ཙམ་པ་ལ་ག་རེ་ཤག G དེ་རེད་དོ། དྲི་བ་དང་པོ་གི་ལན་དེ་G རེད་ཤག G དེ་ག་རེ་རེད་འདུག In your bag. ཁྱོད་རང་གི་པར་ཆས་དེ། ངའི་པར་ཆས་ག་བ་ཕྱིན་སོང་ལབ་སོང་། ཁྱོད་རང་གི་མདུད་པའི་ནང་ལ་འདུག་ལབ་སོང་། In your bag. ད་ང་ཚོ་གཉིས་པ་དེ་ལ་བཙལ་བ་ཡིན་ན། དྲི་བ་གཉིས་པ་དེ་ལ། དྲི་བ་ག་རེ་རེད་ཤག་དང་པོ། Is your car blue? ཁྱོད་རང་གི་མོ་ཊ་དེ་ཚོན་མདོག་སྔོན་པོ་རེད་པས་ལབ་སོང་། ད་འདི་ནང་ལ་ང་ཚོ་ལན་བཙལ་བ་ཡིན་ན་དང་པོ་དེ་ག་རེ་རེད་ཤག་ལོན་ཌོན་ལབ་སོང་། ལོན་ཌོན་འབྲེལ་བ་མི་འདུག་དབྱིན་ཇི་གི་བྱ་ས་རེད་བ། No, I'm not. མ་རེད། ང་མིན་ལབ་སོང་། དེ་འབྲེལ་བ་མི་འདུག Yes, you are. དེ་འབྲེལ་བ་མི་འདུག My sister ལབ་ཙམ་པ་ལ་མོ་ཊ་དང་འབྲེལ་བ་མི་འདུག Black ལབ་དུས་ཙམ་པ་ལ་གཅིག་བྱས་ན་འབྲེལ་བ་ཡོད་པའི་བཟོ་འདྲ་བོ་ཡིན། ད་ག་རེ་བྱས་ལབ་སོང་། ནག་པོ་རེད་ལབ་སོང་། ད་དེ་ལ་ག་རེ་ལབ་སོང་། Yeah, no, it's black. མ་རེད། ནག་པོ་རེད་ལབ་སོང་། ད་དྲི་བ་ཕལ་ཆེར་འདི་རེད་དོ། འོ་དེ་ནི་མ་བལྟས་པ་ན་American ལབ་དེ་དང་འབྲེལ་བ་མི་འདུག་དེ་ལ། Very well ལབ་དེ་འབྲེལ་བ་མི་འདུག་བྱས་ཙང་འདི་ག་རེ་རེད་ཤག་ལན། No, it's black. F དེ་ཆགས་ཀྱི་འདུག་བྱས་ཙང་དེ་ལ་F དེ་བྲིས་པ་ཡིན་ན། ད་F བྲིས་ཡ་དེ་དཀའ་ལས་འདུག་ད་དེ་ལ་དེ་གི་ཚོན་མདོག་གི་ཡི་གེ་བྲིས་ཡ་དེ། བྱས་ཙང་ག་རེ་རེད་ཤག་དེ་ལ་F ཆགས་སོང་གཉིས་པ་དེ། ད་གསུམ་པ་དེ་ག་རེ་རེད་ཤག Is Kate from London? Kate ཟེར་བའི་གི་བུ་མོ་འདི་ལོན་ཌོན་ནས་རེད་པས། ད་འདི་གི་དྲི་བ་དེ་ང་ཚོ་ཧ་གོ་སོང་། དེ་ག་རེ་རེད་ཤག No, she's American. མ་རེད། མོ་ཨ་རི་བ་རེད་ལབ་སོང་། དེ་འོག་དེ་ག་རེ་རེད་ཤག་དྲི་བ། Am I late? ང་རྗེས་ལུས་ཐེབས་འདུག་གས་ལབ་ཡ་དེ་རེད། ད་དེ་ལ་ད་གིན་ང་ཚོ་C དེ་ག་རེ་རེད། Yes, you are. ཐེབས་ཤག་ཁྱོད་རང་རྗེས་ལུས་ཐེབས་ཤག་ལབ་ཡ་དེ་རེད། C དེ་ཆགས་ཀྱི་འདུག Where is Amy from? Amy ཟེར་བ་དེ་ག་ནས་རེད་ལབ་སོང་། ད་ད་གིན་ངེད་ལ་ས་ཆ་གི་མིང་བརྗོད་དེ་ལ་ག་རེ། ལོན་ཌོན། དབྱིན་ཇི་གི་བྱ་ས་ལ་མོ་ལོན་ཌོན་ནས་རེད་ལབ་དེ་ཆགས་ཀྱི་འདུག་དེ་བྱས་ལོན་ཌོན་ཆགས་སོང་། What color is your bag? ད་ཁྱོད་རང་གི་སྟོད་པའི་གི་ཚོན་མདོག་དེ་ག་རེ་རེད་ལབ་སོང་། ད་དེ་ལ་ད་གིན་ང་ཚོ་ཚོན་མདོག་དེ་འདྲ་བ་ཅིག་ཡོད། Black། ནག་པོ་རེད་ལབ་སོང་། E དེ་ཆགས་ཀྱི་འདུག Are you hungry? ཁྱོད་རང་གྲོད་ཁོག་ལྟོགས་འདུག་ཨེ་ལབ་དེ་རེད་བ། མི་འདུག་ལབ་དུས་ཙམ་པ་ལ་ག་རེ་བྱ་དེ་ལ་B དེ་ཆགས་ཀྱི་འདུག No, I'm not. ང་གྲོད་ཁོག་ལྟོགས་མི་འདུག How is George? George བདེ་ཐང་རེད་འདུག་ཨེ་ལབ་སོང་། དཔེ་བདེ་ཐང་རེད་འདུག་ལབ་ཡ་ད་གིན་དེ་ལ་ཡོད། I དེ། དེ་ལ་ག་རེ་བྱ། Very well. George དཔེ་བདེ་པོ་རེད་ཤག་ལབ་དེ་རེད། Who is that woman? ཕ་གིའི་གི་བུ་མོ་དེ། Woman ལབ་དུས་ཙམ་པ་ལ་ད་ཏོག་ཙམ། ལོ་ཏོག་ཙམ་རྒན་པ་ཡིན་པའི་སྐད་ཆ་རེད། Who is that woman? ཕ་གིའི་གི་སྐྱེ་དམན་དེ་སུ་རེད་ལབ་དགོས་རེད། My sister. ངའི་སྤུན་མཆེད་བུ་མོ་རེད་ལབ་སོང་། བྱས་ཙང་རྣམ་པ་ཚོ་འདིའི་འགྲིག་ང་ཚོ་སློབ་ཚན་རེ་རེ་ཁྲིད་ཚར་བའི་གཞུག་གུ་ལ། དེ་གི་གཞུག་གཡས་ལ་ཡོད་པའི་ཤོག་ངོས་འདིའི་ནང་ལ་ཆ་ཚང་དེར་སྦྱོང་བརྡར་རྐྱང་རྐྱང་རེད། འདི་ལ་སྦྱོང་བརྡར་དེ་རིང་ཚན་པ་ག་ཚོད་འདུག་དང་པོ་དེ་ང་ཚོ་ད་ལྟ་དཔེ་མཚོན་གྱི་ཚུལ་དུ་བྱས་སོང་། གཉིས་པ་ག་རེ་བྱ། Make questions with these words. འདི་ལ་ཁུག་ཆུང་དེ་ཚོ་ནང་ལ་ཡོད་པའི་གི་ཚིག་དེ་ཚོ་བེད་སྤྱོད་བཏང་ནས་ག་རེ་བཟོ་ཡ་རེད་ཤག་དྲི་བ་རྐྱང་རྐྱང་བཟོ་ཡ་རེད། ད་དང་པོ་དེ་ལ་བཟོ་བཞག་ད་ཁོ་ཚོ་གི Is your mother at home? ད་ང་ཚོ་སྦྱངས་ཚར་ཡིན་པ་དེ་བཏང་གི། Are your parents well? ཁྱོད་རང་གི་ཕ་མ་བདེ་བོ་རེད་འདུག་ལབ། ད་དེ་ལ་ག་རེ་བྱ། ཚིག་ག་ཚོད་འདུག Is your job interesting? ཏག་ཏག་སླེབས་འདུག Is your job interesting? དེ་ཆགས་འདུག་དྲི་བ་བཀོད་དང་། དེ་ལ་ག་རེ་འདུག The shops are open today. ད་འདི་ནང་ལ་དྲི་བ་བཀོད་དུས་ཙམ་པ་ལ་ག་རེ་བྱ། དེ་རིང་ཚོང་ཁང་དེ་ཚོ་སྒོ་ཕྱེ་འདུག་ལབ་ཡ་རེད་དོ། Are the shops open today? འདི་འདྲའི་གི་དྲི་བ་བཀོད་སྟངས་བཟོ་ཡ་ཡོད་རྣམ་པ་ཚོ། ཨ་ནི་སྦྱོང་བརྡར་བྱས་ནས་ཡིན་གཅིག་ཡིན་མིན་གཅིག་བཟོ། བྱས་ཙང་ད་ང་ཚོ་རྗེས་མ་སློབ་ཚན་གྱི་ནང་ལ་ངས་མཚམས་མཚམས་ལ་འདི་འདྲའི་ང་ཚོ་ཨེག་སར་སའིཛ་མཉམ་དུ་དཔེ་མཚོན་གྱི་བཟོ་འདྲ་ཏོག་ཙམ་ཅིག་འགྲོ་ཡ་ཡིན། རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཨིན་ཇི་མགྱོགས་པོ་སྦྱང་ཡ་མགྱོགས་པོ་ཡར་རྒྱས་གཏོང་འདོད་ཡོད་པ་ཡིན་ན། འདི་འདྲའི་གི་ཨེག་སར་སའིཛ་བྱེད། ཨ་ནི་སོ་སོ་དེབ་དངོས་གནས་ཡོད་པ་ཡིན་ན་ཞ་སྨྱུག་བེད་སྤྱོད་བཏང་ནས་བྲིས། ཨ་ནི་ཞ་སྨྱུག་གིས་བྲིས་ཚར་བའི་རྗེས་ལ་ལམ་སང་བསུབ་ཡ་ཡོད། བསུབ་ཚར་བའི་རྗེས་ལ་ཡང་ཡང་བསྐྱར་རྗེས་མ་བེད་སྤྱོད་བཏང་ན་འགྲིག་གི་རེད། བྱས་ཙང་རྣམ་པ་ཚོ་གིས་ངེས་པར་དུ་འདི་སྦྱོང་བརྡར་ཨེག་སར་སའིཛ་དེ་ཚོ་བྱེད་རོགས་བྱེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་ལ་མཇུག་སྒྲིལ་གྱི་ཡིན། ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ག་རེ་ཡོང་གི་རེད་ཟེར་བ་ན། དེ་ལ་བལྟས་པ་ཡིན་ན་ཡུ་ནིཊ་གསུམ་པ་དེ་འགྲོ་ཡ་ཡིན། ད་ཡུ་ནིཊ་གསུམ་པ་འདི་ནང་ལ་དབྱིན་ཇི་གི་ང་ཚོ་ཊེན་སི་ལབ་ཀྱི་རེད་བ། དུས་གསུམ། དུས་གསུམ་གྱི་ནང་གི་ད་དང་པོ་དེ་ཡོང་གི་རེད། Present Continuous། འདི་ང་ཚོ་ཁྲིད་ཡ་ཅིག་སློབ་ཚན་རྗེས་མའི་གི་ནང་ལ། དེ་ནས་ང་ཚོ་རྣམ་པ་ཚོ་དེ་རིང་གི་སློབ་ཚན་འདི་སོ་སོ་ལ་ཅིག་ཕན་ཐོགས་པོ་དང་ཡག་པོ་དེ་འདྲ་བྱུང་བ་ཡོད་ཡིན་ན། སོ་སོ་གི་གྲོགས་པོ་གྲོགས་མོ་དབྱིན་ཇི་སྦྱང་མཁན་རྣམ་པ་ལ། ང་ལ་རྒྱབ་སྐྱོར་གྱི་ཆེད་དུ་ངའི་སློབ་ཚན་དེ་ཁོ་ཚོ་ལ་བརྒྱུད་སྐུར་དང་ཅིག་ངོ་སྤྲོད་མཚམས་སྦྱོར་བྱེད་རོགས་བྱེད། ཨ་ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཡང་བསྐྱར་མཇལ་ཡོང་།